ལྷན་རྒྱས་ཚོ་སྐུ་ཁམས་བཟང་། ཐེངས་འདི་གི་གླེང་མོལ་གྱི་ལས་རིམ་ནང་དུ་རྒྱ་གར་ལྷོ་ཕྱོགས་ཆེ་ནའི་ནང་དུ་ཆེས་མཐོའི་རྩིས་ཞིབ་པའི་ཕྱག་ལས་Chartered Accountant ཐོག་ལ་ཕྱག་ལས་གནང་བཞིན་པ་ཨ་ནི་ཟླ་བ་ཆོས་འཛོམས་ལགས་དང་ལྷན་དུ་འདུག་སེ་གླེང་མོལ་ཞུ་གི་ཡིན། ཟླ་བ་ཆོས་འཛོམས་ལགས་རུ་ཆ་བཞག་པ་ཡིན་ན་ཨ་ནི་གཞི་རིམ་སློབ་གྲྭ་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནས་ཡིན་པ་དང་། དེ་ནས་ཨ་ནི་ཅེ་ནའི་ནང་ལོགས་ལ་ཨ་ནི་ཆེས་མཐོའི་རྩིས་ཞིབ་པའི་ཕྱག་ལས་འདུག་སེ་གནང་དང་གནང་བཞིན་པ་རེད་ཤག་དེ་ཡིན་དུས་ཙམ་པ་ཐོག་མར་ཨ་ནི་ཟླ་བ་ཆོས་འཛོམས་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ང་ཚོའི་གི་ངའི་དྲི་བ་དང་པོ་དེ་དེ་ཡིན། ད་ང་ཚོའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཨ་ནི་ཁྱེད་རང་གི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ངེད་ཀྱི་ངོ་སྤྲོད་མདོར་ཙམ་ཞུས་ན། ངའི་སྐྱེས་ས་དེ་བྷེ་ལ་ཀུ་པེ་བྱས། ཨ་ནི་སློབ་གྲྭ་འཛིན་གྲྭ་དང་པོ་ནས་12་བར་དུ་བོད་ཕྲུག་ཁྱིམ་སྡེ་བྷེ་ལ་ཀུ་པེ་ལ་ཕྱིན་པ་ཡིན། ཨ་ནི་འདི་ཚར་ནས་ཨ་ནི་མཐོ་རིམ་སློབ་གྲྭ་ཀོ་ལེཇ་Madras Christian College ལ་B.Com བྱས་པ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ངེད་ཀྱི་Chartered Accountant སློབ་སྦྱོང་འགོ་བཙུགས་ཡིན། ཨ་ནི་འོ་འདི་ཐོན་བྱས་ཨ་ནི་ཐོན་ཡ་ལ་ལོ་6་འགོར་སོང་། ཨ་ནི་འདི་གི་རྗེས་ལ་ཨ་ནི་ད་ལྟ་ལས་ཀ་བྱེད་ས་KPMG ལ་ནི་ཆེ་ནའི་ལ་ཨ་ནི་Statutory Audit Department ནང་ལ་ལས་ཀ་བྱེད་བཞིན་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོའི་སྤྱིར་བཏང་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་ཕྲུག་ད་ད་ལྟ་Chartered Accountant ཞུ་གི་འདུག་བ། CA དེའི་སྒང་ལ་འདུག་སེ་སློབ་སྦྱོང་གནང་མཁན་དེ་ཧ་ཅང་གི་ཉུང་ཉུང་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཨ་ནི་ཅིག་ད་དེ་འདྲའི་Chartered Accountant ད་ལྟ་ཆེས་མཐོའི་རྩིས་ཞིབ་ཀྱི་དེ་འདྲའི་གི་ཐོག་ལ་སློབ་སྦྱོང་གནང་ཡ་དང་ད་ག་ནང་བཞིན་གྱི་སློབ་སྦྱོང་གནང་ཡ་གི་འདུན་པ་ཟེར་ནའི་འདྲ་བསམ་བློ་ཟེར་ནའི་འདྲ་ཐོག་མ་དེ་ག་འདྲས་བྱུང་ཡོད་མེད་ཅིག་དང་། ད་ག་ནང་བཞིན་གྱི་ད་ཁྱེད་རང་གི་ད་ལྟ་ཆེས་མཐོའི་རྩིས་ཞིབ་ཀྱི་དེ་གི་ཐོག་ལ་སློབ་སྦྱོང་གནང་པའི་སྐབས་སུ་ལ་ཨ་ནི་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་མེད་སྐོར་ལ་ཡང་ཅིག་རོབ་ཙམ་གསུང་རོགས་གནང་། ལགས་ལགས། ཨ་ནི་དང་པོ་དེ་ལ་ངེད་ཀྱི་ཐེངས་མ་དང་ཤོས་དེ་ག་ལབ་དགོས་རེད། Curiosity ལབ་ཡོད་ར། ཨ་ནི་ག་འདྲས་སླེབས་སོང་ལབ་ན། ཨ་ནི་སློབ་གྲྭ་འཛིན་གྲྭ་12་བོད་ཁྱིམ་སློབ་གྲྭ་ལ་ཡོད་དུས་འཛིན་གྲྭ་12་ཡིག་ཚད་སྦྱང་བའི་སྐབས་ལ་ང་ཚོའི་སློབ་གྲྭ་ལ་ཨ་ནི་རྩིས་ཞིབ་རྒྱ་གར་རྩིས་ཞིབ་སླེབས་པ་མཐོང་མྱོང་། འདི་མི་ག་རེ་རྒན་ལགས་འདྲ་བོ་ཅིག་དང་ཨ་ནི་བུ་མོ་ཅིག་འདུག་ཁོང་ཚོ་གཉིས་ང་ཚོ་ལས་ཁུངས་ལ་འགྲོ་བ་མཐོང་མྱོང་ར། ཨ་ནི་དེ་དུས་སྐབས་དུ་ང་ཚོ་སློབ་གྲྭ་ལ་རྒྱ་གར་སྤྱིར་བཏང་ནས་མང་པོ་ཡོད་མ་རེད། དགེ་རྒན་གཅིག་གཉིས་བྱས། ཨ་ནི་རྩིས་ཞིབ་ལབ་དུས་ཨ་ནི་ཕྱི་ལོགས་ནས་སླེབས་དུས་ཏིས་ཧང་སངས་སོང་ར། ཨ་ནི་འོ་འདི་གི་ཤེས་ཡ་གི་འདོད་པ་བྱས་ག་འདྲ་འདྲ་བྱས་ན་བསམ་ནས། ད་རྗེས་ལ་ངས་སུ་རེ་ཅིག་ལ་སྐད་ཆ་དྲིས་དུས་ག་ལ་Chartered Accountant རེད། རྩིས་ཞིབ་སླེབས་རེད་ལབ། ད་འོ་འདི་གི་ད་curiosity དང་ཤོས་འདི་འོ་འདི་དུས་སླེབས་སོང་ར། ཨ་ནི་འདི་རྗེས་ལ་ཨ་ནི་འཛིན་གྲྭ་12་ཚར་ནས་ཨ་ནི་ཀོ་ལེཇ་ལ་འགྲོ་དུས། མཐོ་རིམ་ད་ངའི་འཛིན་གྲྭ་ནང་ལོགས་ལ་ཨ་ནི་སློབ་ཕྲུག་གཅིག་གཉིས་ཀོ་ལེཇ་འགྲོ་གི་འགྲོ་གི་CA འཛིན་གྲྭ་འགྲོ་མཁན་འདུག་ཞོགས་ཀས་ད་ཨ་ནི་weekend ལ། ཞག་དང་ཞོར་ལ་ར། ཞག་དང་ཞོར་ལ་བྱེད་མཁན་འདུག་ར། ཨ་ནི་དེ་དུས་བར་དུ་གི་ང་སྐད་ཆ་དྲི་རྒྱུ་མ་བྱུང་། ཡིན་ནའི་ང་དང་རྒྱ་གར་གྲོགས་མོ་ཡོད་རེད། ཨ་ནི་ང་ཚོ་གི་ད་དེ་དུས་སྔོན་མ་ནས་ད་Chartered Accountant ལབ་ན་ཁག་པོ་འདྲ་བོ་ཞིག་ཡོད་པ་བྱས། འོ་འདི་ཚང་མ་གིས་ཧ་གོ་ར། ཨ་ནི་ག་འདྲས་འདྲ་བོ་བྱས་ན་བསམ་ནས་ད་འོ་འདི་ཡང་དྲི་བ་གཉིས་པ་སླེབས་སོང་། ཨ་ནི་རྗེས་ལ་ཀོ་ལེཇ་མཐོ་རིམ་གསུམ་པ་སླེབས་དུས་ག་ལ་ད་འདི་རྗེས་ལ་སློབ་སྦྱོང་བྱེད་དགོས་ར། ག་རེ་བྱེད་དགོས་ན་བསམ་དུས་གཉིས་ནས་ཁོ་རང་ནས་ང་དང་རྒྱ་གར་གྲོགས་མོ་འདི་ང་ཚོ་སྐད་ཆ་མང་པོ་བཤད་ཀྱི་ཡོད། ཨ་ནི་ད་CA བྱེད་ཀྱི་ཡང་མིན་ན་ཨ་རིའི་ག་ཅི་CPA བྱེད་ཀྱི་ལབ་ནས་དོ་སྣང་མང་པོ་བྱུང་ཡོད་ར། ཨ་ནི་འདི་རྗེས་ལ་ཨ་ནི་ཀོ་ལེཇ་ཐོན་པ་དང་ཨ་ནི་ངོ་ཤེས་པ་ཁ་ཤས་ཀྱིས་སློབ་སྦྱོང་སྦྱང་མཁན་འདུག་ར། ཨ་ནི་འདི་རྗེས་ལ་ཤར་རྒྱག་འཛུལ་བཞག་ཡིན། ཨ་ནི་དེ་དུས་སྐབས་དུ་ངེད་ཀྱི་ག་ལབ་དགོས་རེད། Chartered Accountant ལབ་ཡ་དེ་ལས་ཀ་ག་འདྲ་ཡིན་ན། ཨ་ནི་མ་འོངས་པ་ག་འདྲ་ཡོད་ན། ཨེ་འདྲ་ཞེ་དྲག་གི་ང་བསམ་བློ་ཞེ་དྲག་མེད། ཨ་ནི་ག་ལབ་དགོས་རེད། ཨོར་སྡོམ་བྱས་ནས་འཛུལ་བཞག་པ་ཡིན། ད་དེ་ད་ག་འདྲ་འདྲ་བྱས་ན་བསམ་ནས་འཛུལ་བཞག་ར། ཨ་ནི་ད་དམིགས་བསལ་གྱི་guidance འདྲ་ཞེ་དྲག་ཡོད་མ་རེད། ཨ་ནི་ཁ་ཤས་ད་དཔེ་མཚོན་ན་ཨ་ནི་ང་ཨ་ཁུ་ལགས་ཅིག་ཡོད་རེད། ཨ་ཁུ་ལགས་ཀྱིས་ཨ་ནི་ལབ་ཡོད་ར། སློབ་སྦྱོང་འདི་བྱེད། ཨ་ནི་ཡག་པོ་ཡོད་རེད། ད་མི་བྱེད་མཁན་ཉུང་ཉུང་ཞིག་དུས་ད་འོ་འདི་ད་འཛུལ་དགོས་དང་ཤོས་འདི་ད་ག་ལབ་དགོས་རེད། ཤེས་ཡ་འདོད་པ་curiosity ཆེད་དུ་འཛུལ་བ་ཡིན་ར། ཨ་ནི་ད་འཛུལ་བའི་གཞུག་ལ་ཨ་ནི་འཛིན་གྲྭ་ནང་ལོགས་ལ་རྒྱ་གར་ཕྲུ་གུ་ཡོད་རེད། ཨ་ནི་བོད་པ་ཕྲུ་གུ་ང་མཉམ་དུ་བོད་པ་ཕྲུ་གུ་གཞན་པ་མེད། ཨ་ནི། མཐོ་སློབ་དེ་ན་བོད་པ་ཕྲུ་གུ་གཅིག་གཅིག་པོ་དེ་ཁྱེད་རང་རེད་བ། མ་རེད་མ་རེད། CA བྱེད་མ་རེད། ཀོ་ལེཇ་འགྲོ་དུས་གཅིག་པུ་ར། ཨ་ནི་CA བྱེད་དུས་ག་ལ་ངའི་batch ནང་ལོགས་ལ་ང་བོད་པ་ཕྲུ་གུ་གཞན་པ་མེད། ཨ་ནི་ཆ་ཚང་རྒྱ་གར་ཕྲུ་གུ་ཡིན་དུས་ག་ལ་ཨ་ནི་ཁོང་ཚོ་མཉམ་དུ་ཡར་མར་འགྲོ་བྱེད་དུས་ཨ་ནི་གཞི་ནས་ད་ག་ལབ་དགོས་རེད། ག་ལབ་དགོས་རེད། ད་སློབ་སྦྱོང་གི་བྱེད་ཡ་ང་ཚོ་ག་ཅིག་དེ་ལོ་5་རེད། ཨ་ནི་ལོ་5་བར་ལ་ཨ་ནི་འདི་ག་ལབ་དགོས་རེད། Computer course ད་མང་པོ་ཡོད་རེད། ཨ་ནི་གཞན་དག་communication class བྱས། ཨ་ནི་ལན་གཅིག་ནི་མང་པོ་ཡོད་རེད་བ། ཨ་ནི་འོ་འདི་ནི་ག་ལབ་དགོས་རེད། ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་ཧ་གོ་གི་གོ་གི་བྱས་ནས་ཨ་ནི་ག་འདྲ་ཡིན་ན་བསམ་ཡོད་ར། ཨ་ནི་དེ་དུས་སྐབས་དུ་དཀའ་ངལ་ག་རེ་བྱུང་སོང་ལབ་ན། དཀའ་ངལ་ད་ང་TCV scholarship ལེན་མཁན་ར། ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་ད་ང་TCV scholarship ནས་དཔལ་འབྱོར་ལོ་5་ད་ལོ་5་ག་ཅིག་scholarship གང་ཚང་རག་ཡོད་རེད། ཨ་ནི་དེ་ནས་དབྱིན་ཇི་པཱ་ལགས་ལགས་ཅིག་གིས་ང་ལ་ལོ་རེ་རེ་ལ་ཨ་ནི་དངུལ་ཁ་ཤས་ལོ་3་རིང་ག་ལ་བཏང་རེད། ཨ་ལས་སྦྱིན་བདག་སྦྱིན་བདག་འདྲ་བོ་བྱས་ནས་ལོ་རེ་ལ་20000་འདྲ་བོ་ཅིག་བཏང་རེད་ར། ཨ་ནི་དབྱིན་ཇི་ལགས་ཀྱིས་མཁྱེན་གྱི་རེད། དེ་དུས་དབྱིན་ཇི་པཱ་ལགས་ལགས་ཀྱིས་ངའི་TCV scholarship ཡོད། TCV scholarship ངེད་ཀྱི་དམིགས་བསལ་གྱི་CA ལ་ནི་ད་ལེན་ཡོད་མ་རེད། ཡིན་ནའི་scholarship ལོ་5་དེ་གང་ཚང་ཆ་ཚང་རག་ཡོད་ར། ཨ་ནི་དེ་དུས་བར་དུ་དཀའ་ངལ་ཆེ་ཤོས་ག་རེ་ལབ་ན་སློབ་སྦྱོང་བྱེད་དུས་ད་ང་ཚོ་ལོ་ལྔ་འཛུལ་དུས་CA སློབ་སྦྱོང་བྱེད་དུས་ང་ཚོ་བར་དུ་ལས་རིམ་གཉིས་པ་ནང་འཛུལ་རེད། ག་ཅི་ལབ་ན་ང་ལོ་ཀོ་ལེཇ་ལོ་གསུམ་ཚར་ནས་P2ལབ་ཡ་དེ་བར་དུ་འཛུལ་ར། ད་དེ་དུས་ཡིག་ཚད་བཏང་དུས་ག་ལ་རྒྱུགས་འཕྲོད་མ་སོང་། ཨ་ནི་ང་ཨོ་བྱུང་སོང་བསམ་སོང་། ག་ཅི་ལབ་ན་ཨ་ནི་ཉིད་ནས་སློབ་སྦྱོང་ཏིས་ཅིག་ཡག་ག་ཡོད་སྐད་ཆ་རེད། ཡིན་ནའི་ཕེལ་རེད་འདུག་ར། རྒྱུགས་འཕྲོད་མི་འདུག་ཨ་ནི། དེ་སློབ་ཚན་དེ་ནང་ལོགས་ལ་ད་ལྟའི་གི་CA དེ་གཅིག་པོ་རེད། ཡང་མིན་ན་སློབ་ཚན་གཞན་པ་དེ་འདྲ་ཡོད་རེད། ག་འདྲ་མ་རེད། CA ཆ་ཚང་CA གཅིག་པོ་རེད། ཡིན་ནའི་CA ནང་ལོགས་ལ་སློབ་ཚན་དྲུག་བདུན་ཡོད་རེད། དཔེ་ཆ་བཞག་ན་མཐོ་རིམ་གཉིས་པ་དེ་ལ་ཨ་ནི་སློབ་ཚན་བདུན་བྱས། ཨ་ནི་མཐའ་མ་རྒྱུགས་སྤྲོད་དེ་ལ་བརྒྱད་བྱས། ཆ་ཚང་ལོགས་ཀ་ལོགས་ཀ་རེད། ཨ་ནི་ད་ང་ཚོ་ག་ཅིག་ཡིག་ཚད་རྒྱུགས་སྤྲོད་དེ་ཏིས་ཨང་ཀི་ག་ཅིག་སྡོམ་སྟངས་ཡིན་ནའི་རེད། རྒྱུགས་སྤྲོད་སྟངས་དེ་ཏིས་ཅིག་ལོགས་ཀ་ཡོད་ར། ཁ་ཤས་ཡང་སབ་ཇེཀ་གཅིག་རྒྱུགས་འཕྲོད་ཡོད་ན་སབ་ཇེཀ་གཞན་པ་རྒྱུགས་འཕྲོད་མེད་ན་ཡང་མགོ་ནས་ཡིག་ཚད་མགོ་ནས་བཏང་དགོས་ཡ་བྱས། འདི་ལོགས་ཀ་མང་པོ་ཡོད་རེད་ར། ཨ་ནི་དེ་དུས་ཡིག་ཚད་རྒྱུགས་མ་འཕྲོད་དུས་ག་ལ་ད་ངའི་ཨ་མ་ལགས་ཆ་མཚོན་ན་དཔེ་ཧང་སངས་རེད། ད་ག་ཅི་ལབ་ན་ཕེལ་ལེན་ཡོད་མ་རེད། ད་དེ་འདྲ་རྣམ་རྟོག་རེད་འགྲོ་ལབ་སོང་ར། ཨ་ནི་ད་དེ་རྗེས་ལ་ད་སོ་སོ་གི་ག་ལབ་དགོས་རེད། ཁྱེད་རང་འདིའི་སྐབས་སུ་ད་ཡིག་རྒྱུགས་མ་འཕྲོད་པའི་སྐབས་སུ་ལ་ལམ་སང་ཅིག་སེམས་ནང་ལ་ཚོར་སྣང་དང་སེམས་ཤུགས་ཆག་ཆོག་ཆོག་དེ་འདྲ་བྱས་སོང་ལ། སེམས་ཤུགས་ད་ཆག་མ་སོང་། ག་ཅི་ལབ་ན་ངས་འཛུལ་དུས་ག་དུས་ནས་རྒྱུགས་འཕྲོད་མཁན་མང་པོ་ག་ལབ་དགོས་རེད། མཐར་སོན་མཁན་མང་པོ་མེད་པ་ཧ་གོ་གི་ར། ཡིན་ནའི་ད་ངའི་བསམ་པ་ལ་ད་ག་ལབ་དགོས་རེད། སེམས་ཤུགས་ཆག་མ་སོང་། ངས་ག་བསམ་སོང་ལབ་ན། ད་ངས་ཡག་པོ་སྦྱངས་ཡོད་མ་རེད། ད་མགོ་ནས་སྦྱང་ཡ་ཅིག་གོ་སྐབས་རག་རེད་བསམ་སོང་། ག་ཅི་ལབ་ན་སློབ་ཚན་ཆ་མཚོན་ན་དཔེ་མང་པོ་ཡོད་རེད། བྲིས་དེབ་ཆ་མཚོན་བྲིས་དེབ་དཔེ་མཐུག་པོ་མཐུག་པོ་མང་པོ་ཡོད་རེད། ད་པུ་ར་སྦྱང་ཐུབ་ཡ་ཡོད་མ་རེད། ད་སོ་སོ་ག་རེ་ངས་ག་བསམ་སོང་ལབ་ན་ད་ང་ལ་སྦྱང་ཡ་ད་ང་རང་ཞེ་དྲག་ཤེས་ཡོད་མ་རེད། ད་མགོ་ནས་སྦྱང་ཡ་ཅིག་གོ་སྐབས་རག་སོང་བསམ་སོང་ར། ཨ་ནི་རྗེས་ལ་མགོ་ནས་བཏང་ཡི་མགོ་ནས་ཕེལ་སླེབས་སོང་ར། གཉིས་པ་དེ་ཕེལ། ད་ཡིག་ཚད་ད་རྗེས་ལ་ང་གྲངས་ཀ་དྲན་པ་བརྗེད་ཤག་ཨ་ལས་ལགས་སོ་ལགས་སོ། ཨ་ནི་ཡིག་ཚད་རྗེས་ལ་ཨ་ནི་རྒྱུགས་འཕྲོད་དུས་ག་ལ་ད་ཡིག་ད་འོང་དུས་ག་དུས་ཡིག་ཚད་ག་ལབ་དགོས་རེད། ད་སོ་སོ་གི་སྦྱང་སྟངས་ཀྱི་ཏིས་ལོགས་ཀ་སྦྱང་དགོས་འདུག་ག་ཅི་ལབ་ན་ད་འདི་པྲོ་ཕེ་ཤ་ནལ་ཨེག་ཛམ་ཡིན་དུས་ག་ལ་ནམ་རྒྱུན་ཀོ་ལེཇ་ནང་བཞིན་མ་རེད་ཤག་སྦྱང་སྟངས། ཨ་ནི་པྲེག་ཊི་ཀལ་འགྲོ་ལབ་ར། ཨ་ནི་མང་པོ་ཅིག་ད་ནི་སྦྱང་དུས་ག་ལ་འོན་ཏེ་ག་ལབ་དགོས་རེད། ད་རྒྱུགས་འཕྲོད་དུས་ག་དུས་ཀྱི་ཀིབ་ལེ་འདི་དཔེ་ལོགས་ཀ་རེད་ཤག་ར། ཚོར་སྣང་དེ་རེད། ཨ་ནི་འོན་ཏེ་གཅིག་རེད། ཨ་ནི་དཀའ་ངལ་གཅིག་ག་རེ་བྱུང་སོང་ལབ་ན་དཔེ་ད་ང་ཚོའི་ལོ་ལྔ་དེ་ནང་ལོགས་ལ་ལོ་གསུམ་ཨིན་ཊརན་ཤིབ་བྱེད་འོ་ད་ཨར་ཊི་ཀལ་ཤིབ་ལབ་ཡོད་ར། ཨ་ནི་ལས་ཁུངས་ག་རེ་CA གཅིག་གི་བ་ལ་ལོ་གསུམ་ལས་ཀ་བྱེད་འོ་ད་ཉམས་མྱོང་གི་ལས་ཀ་འགྲོ་ལབ་ཡོད་ར། ད་འོན་ཏེ་བྱེད་དུས་ག་དུས་ང་ཚོ་ལས་ཀ་ཡང་བྱེད་དགོས་རེད། སློབ་སྦྱོང་ཡང་བྱེད་དགོས་རེད། ཨ་ནི་ལས་ཀ་ཆ་མཚོན་ན་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་འགྲོ་ནས་6པ་6དང་ཕྱེད་ཀ་ཙམ་རེད། འཛིན་གྲྭ་ཚང་མ་ཞོགས་ཀའི་ཆུ་ཚོད་6པ་ནས་8དང་ཕྱེད་ཀ་རེད། ཡང་མིན་ན་དགོང་དག་6དང་ཕྱེད་ཀ་ནས་8དང་ཕྱེད་ཀ་རེད། ད་འོན་ཏེ་དུས་ག་དུས་ད་དཀའ་ལས་མང་པོ་དཔེ་རྒྱག་ཡིན། ག་ཅི་ལབ་ན་གྲོགས་པོ་གྲོགས་མོ་ཚང་མ་དུས་ཚོད་ངེས་དང་མཐུན་མ་རེད། ད་སྐྱིད་པོ་བཏང་དགོས་བསམ་ནས་མཐུན་མ་རེད། ཨ་ནི་ཞོགས་ཀའི་ཆ་མཚོན་ན་ད་ཆུ་ཚོད་དེ་དུས་ག་དུས་ཨུ་བར་དང་འདི་ཡོད་མ་རེད། ཨ་ནི་ད་འཛིན་གྲྭ་ལ་འགྲོ་དགོས་ན་ཨོ་ཊོ་ནང་ཐག་ཏག་པ་འགྲོ་ཐུབ་མ་རེད། དེ་གོང་ཆེན་པོ་རེད། ཨ་ནི་དེ་དུས་ག་དུས་བཱས་ནང་འགྲོ་དགོས་རེད། ཨ་ནི་བཱས་ནང་གོང་ཁེ་བོ་རེད། ཨ་ནི་གོམ་པ་ཏིས་རྒྱབ་ར། སྐར་མ་5་ཙམ་གོམ་པ་རྒྱབ་བཱས་ནང་འགྲོ། ཞོགས་ཀའི་ཆུ་ཚོད་5དང་ཕྱེད་ཀ་ནས་འཛིན་གྲྭ་ལ་འགྲོ། ཆུ་ཚོད་6པ་ལ་འཛིན་གྲྭ་འབྱོར་གྱི་རེད། ཨ་འདི་ཕྱིན་ནས་ད་འདི་འཛིན་གྲྭ་འདི་འཛིན་གྲྭ་ཕལ་ཆེར་ང་ཚོ་འདི་ཟླ་བ་གསུམ་ཟླ་བ་གསུམ་ཡིན་དུས་ག་ལ་ད་མཚམས་མཚམས་དཔེ་འདི་ཆགས་ཀྱི་རེད། ཉི་མ་ཉིན་གང་ད་ཞོགས་ཀའི་ཆུ་ཚོད་5དང་ཕྱེད་ཀ་ནས་ཕྱིན་ནས་དགོང་དག་ཆུ་ཚོད་9བར་དུ་འཛིན་གྲྭ་དང་ལས་ཀ་འདྲ་བྱས། ད་འདི་དཀའ་ལས་མང་པོ་ཡོད་ར། ཡིན་ནའི་ད་འདི་དཀའ་ལས་འདི་ད་ཨོ་སི་འདུག་ག་ཅི་ལབ་ན་སོ་སོའི་ལས་ཀ་བྱེད་མཁན་ཆ་ཚང་ང་དང་གཅིག་པ་ར། འོང་ཞིག་ནས་ཞེ་དྲག་ཚོར་གྱི་མི་འདུག་ར། ཨ་ནི་ད་དཀའ་ལས་འོང་ད་ག་ར་ཡིན། ཨ་ལས་ལགས་སོ། ད་ངས་གཉིས་པ་དེ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་ད་ང་ཚོ་བོད་ཕྲུག་སློབ་མ་ཚོ་ཨ་ནི་ཅིག་ད་རིགས་གཅིག་རྐང་འཛིན་དང་དམིགས་བསལ་གྱི་ཆེད་ལས་སློབ་སྦྱོང་དེ་འདྲའི་གནང་དགོས་རེད་ཟེར་ཡང་ནས་ཡང་དུ་བཀའ་སློབ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་ད་རིགས་གཅིག་རྐང་འཛིན་རང་གི་ཐོག་ལ་ཏོག་ཙམ་སློབ་སྦྱོང་གནང་འདུག་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ངོས་ནས་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་རྐང་འཛིན་གྱི་ཐོག་ལ་ད་དང་ད་ག་ནང་བཞིན་ཆེད་ལས་སློབ་སྦྱོང་དེ་འདྲའི་གང་མང་མང་ཐོན་དགོས་ཡས་དེ་ཅིག་གལ་ཆེ་ཆུང་ག་འདྲ་རེད་གཟིགས་ཀྱི་འདུག་རིགས་གཅིག་རྐང་འཛིན་བྱས་ཨ་ནི་ད་སློབ་སྦྱོང་ ཆེད་ལས་སློབ་སྦྱོང་ཆེད་ལས་སློབ་སྦྱོང་། ཨ་ལས་ལགས། འོན་ཏེ་ཐོན་ཡ་ལ་ཨ་ནི་ཐོན་ན་ངས་ད་ག་ལབ་ད་ང་ཚོ་ཆ་མཚོན་ན་ད་ལྟ་འདི་ར་སྐྱབས་བཅོལ་བ་ཡིན་དུས། ཨ་ནི་སྐྱབས་བཅོལ་བ་ཡིན་དུས་ད་ད་ལྟ་ག་ལབ་རེད། ད་རྒྱ་གར་ལ་ཐེངས་དང་པོ་སླེབས་མཁན་དེ་ཚོ་ཆ་ཚང་སློབ་སྦྱོང་བྱེད་གོ་སྐབས་རག་ཡོད་མ་རེད། ད་ང་ཚོ་རུ་ཆ་མཚོན་ན་གོ་སྐབས་མང་པོ་དཔེ་ཡོད་རེད། གོང་ས་མཆོག་གི་བཀའ་དྲིན་རེད། TCV ཡིན་ནའི་རེད། བོད་གཞུང་ད་ཚང་མ་ལ་གོ་སྐབས་དཔེ་ཡག་པོ་རག་ཡོད་ར། སློབ་སྦྱོང་བྱ་ཡ་གོ་སྐབས་ཡོད་རེད། སི་ཀོ་ལར་ཤིབ་ཡོད་རེད། ད་སོ་སོ་མ་བྱེད་མ་ཤེས་མ་ཤེས་གཞན་དག་ངས་བྱེད་ཡ་དེ་ཚོ་གོ་སྐབས་ཡོད་རེད་བསམ་གྱི་འདུག་ར། ཨ་ནི་སོ་སོ་བྱེད་ན་ད་ད་ལྟ་ང་ཚོ་ཆ་མཚོན་ན་ཨ་ནི་ག་ལབ་རེད། ད་སློབ་སྦྱོང་བྱས་བྱས་ད་སོ་སོ་འཛིན་གྲྭ་གཅིག་པ་ཡིན་ནའི་རེད། ལས་ཀ་བྱེད་ས་ཡིན་ནའི་རེད། སློབ་སྦྱོང་ཡག་པོ་བྱས་ན་སོ་སོ་གི་ཅིག་ད་ལས་རོགས་ཡིན་ནའི་རེད། འཛིན་གྲྭ་གཅིག་པ་ཚང་མ་སློབ་སྦྱོང་ད་ཁོང་ཚོ་དུས་ཚོད་གཅིག་ལ་ཆེན་པོ་ཆགས་དུས་ག་ལ་ཁོང་ཚོ་གི་ད་མ་འོངས་པ་ག་ལབ་རེད། རྒྱ་གར་ནང་ལོགས་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། ཁོང་ཚོས་ཀྱི་ད་གཞུག་མ་ད་མི་ད་ཆེན་པོ་ཆགས་ཀྱི་རེད་བ། ད་དཔེ་ཆ་མཚོན་ན་ངའི་འཛིན་གྲྭ་གཅིག་པ་ཁ་ཤས་མི་མཐོ་པོ་འདྲ་ཆགས་ཡོད་རེད། ད་ཨ་འདྲ་འདྲ་ཆ་མཚོན་ན་ད་སོ་སོ་གི་གོ་སྐབས་ད་བོད་དོན་སྐོར་ལ་ཤེས་ཡ་ད་བོད་དོན་གྱི་སྐོར་ལ་ལས་ཀ་བྱེད་ན་ད་བྱེད་སྟངས་མང་པོ་ཡོད་རེད་བ། ཁ་ཤས་ཅིག་ད་ང་ཚོ་ག་རེ་གསུམ་བཅུའི་དུས་དྲན་སྐད་རྒྱག་ཡ་ནས་རེད། ཁ་ཤས་ཅིག་ད་ང་ཚོ་ག་ལབ་རེད། སློབ་སྦྱོང་ཡོད་རྒྱུ་བརྒྱུད་ད་ལས་ཁུངས་ང་ཚོ་ལས་ཁུངས་ངའི་ལས་ཁུངས་ལས་ཀ་བྱེད་མཁན་ཆ་མཚོན་ན་ཁོ་ཚོ་མང་པོ་ཧ་གོ་གི་མ་རེད། ལས་ཀ་གི་མགོ་འཐོམས་ནས་ཨ་ནི་ཧ་གོ་གི་མ་རེད་མང་པོ། ད་ང་ཚོ་སྐད་ཆ་བཤད་དུས་ག་ལ་ཁོ་ཚོ་ཧ་གོ་གི་འདུག་གཞི་ནས་ཁོ་ཚོ་གིས་ཇུས་གཏོགས་བྱེད་ཀྱི་མ་རེད། ག་ཅི་ལབ་ན་སོ་སོ་ལས་ཀ་མང་ཚར་ནས་འདི་དོ་སྣང་བྱེད་ཀྱི་མ་རེད། ད་འོ་འདི་ངས་གཅིག་ཡག་པོ་མཐོང་གི་འདུག་ར། ཨ་ནི་མི་སློབ་སྦྱོང་ཡོད་མཁན་འདི་ཚོ་ལ་ད་བོད་དོན་སྐོར་ལ་འདི་ཧ་གོ་ཡ་འདི་བྱས། ཨ་ནི་ད་གཉིས་པ་འདི་ག་རེ་ལབ་ན་ཨ་ནི་ངས་ག་བསམ་གྱི་འདུག་ལབ་ན་ཨ་ནི། ད་སློབ་སྦྱོང་ད་མི་ཚང་མ་ཁ་ཤས་ཤེས་ཡ་ཡིན་ནའི་རེད། ག་རེ་ཡིན་ནའི་སློབ་སྦྱོང་མང་པོ་ཡོད་ནའི་ད་ཌིག་རི་ཡིན་ནའི་རེད། ཀོ་ལི་ཕི་ཀེ་ཤན་བྱས་ད་ཌོག་ཊོ་རེཊ་ད་ཨེ་འདྲ་བྱས་ན་ཁོང་ཚོས་ཀྱི་སྐད་ཆ་ལ་མཐོང་ལོག་ག་འདུག་ཨ། རེད་རེད་རེད་རེད། མ་རེད། ད་མི་ད་སྐད་ཆ་གཅིག་པ་ལབ་དགོས་རེད། ད་ཡིན་ནའི་མི་སློབ་སྦྱོང་ཡོད་རྒྱུ་ཅིག་གིས་ལབ་ན་ད་འོ་འདི་ཡིན་དུས་ག་ལ་ད་སྤྱི་ཚོགས་ཀྱི་ད་ལྟ་སྣང་ཅིག་ད་འོ་འདི་ལ་ད་འོ་འདི་ཡིན་དུས་ག་ལ་ངེད་ཀྱི་འདི་ངས་གལ་ཆེན་པོ་མཐོང་གི་འདུག་ད་སློབ་སྦྱོང་འདི་རིགས་གཅིག་རྐང་འཛིན་ རིགས་གཅིག་རྐང་འཛིན་ཐོན་ཡིན་ནའི་རེད། ཨ་ནི་ད་འོ་འདི་སློབ་སྦྱོང་སོ་སོ་ག་རེ་བྱས་ནས་མཐར་སོན་ནས་བྱེད་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་དེ་ཡིན་དུས་ཙམ་པ་ད་ད་ལན་ཨ་ནི་ཁྱེད་རང་འདུག་ཟེར་ནས་ད་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་དོན་གཙོ་བོ་དེ་ད་ལྟ་50་གཞོན་སྐྱེས་ཀྱི་ཚོགས་འདུ་ཐེངས་གཉིས་པ་དེའི་ཐོག་ལ་འདུག་ཟེར་བཅར་གནང་འདུག་བ། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཨ་ནི་ད་ཚོགས་ཆེན་དེ་འདྲས་ཅིག་གི་ཐོག་ལ་མཉམ་ཞུགས་གནང་གི་ཡོད་དུས་ཙམ་པ་ད་ཁྱེད་རང་གི་ངོས་ནས་ད་ཅིག་སོ་སོ་ལ་ཚོར་སྣང་ག་འདྲས་བྱུང་ཡོད་མེད་དང་ད་ག་ནང་བཞིན་གྱི་ད་ཚོགས་འདུ་དེའི་གི་ཐོག་ནས་བློ་སྐྱེད་གསར་པ་ག་རེ་བྱུང་ཡོད་མེད་སྐོར་ཅིག་གསུངས། 5་དང་50་ང་ཚོའི་ཉི་མ་དང་པོ་ནས་ཉི་མ་དང་པོ་དེ་ལ་ང་ཚོ་ད་ཨི་ནོ་གུ་རེ་ཤན་འོ་དེ་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ཧ་ལོ་བཀའ་ཤག་ད་ཆ་ཚང་ད་འདི་སྒང་ལ་བཞུགས་སོ། ཨ་ནི་འོ་དེ་དུས་སྐབས་དུ་ཨ་ནི་ད་ང་ཚོ་སློབ་ཕྲུག་གཅིག་པུ་རེད། ད་སློབ་ཕྲུག་ལ་ནི་ད་ཧ་ལོ་ན་གཞོན་ཚང་མ་ར། ཨ་ནི་ཁོང་ཚོ་གི་མཐོང་ཆེན་པོ་སྤྲད་ཀྱི་ཡོད་རེད་མཐོང་སོང་ར། ད་ངེད་ཀྱི་ད་ང་ཚོ་ལ་དོ་སྣང་གཅིག་པུ་མ་རེད་མཐོང་བྱས། ཨ་ནི་ག་ལབ་རེད། 5་དང་50་དེ་གལ་ཆེན་པོ་བརྩི་རྒྱུ་མཐོང་སོང་ར། ཨ་ནི་དོན་དེ་ག་ལབ་རེད། ད་སྤོབས་པ་སྐྱེས་སོང་། ད་ང་ཚོ་གི་ཅིག་ད་བོད་ཀྱི་ད་ང་ཚོ་བོད་མི་སྒྲིག་འཛུགས་ནང་གི་ཡོད་ནི་མེད་ནི་ཚང་མ་སྒང་ལ་བཞུགས་འདུག་ར། ཨ་ནི་དཔེ་སྤོབས་པ་སྐྱེ་ཡ་ཅིག་བྱུང་སོང་ར། ཨ་ནི་དེ་རྗེས་ལ་ང་ཚོས་ངོ་སྤྲོད་གནང་རེས་བྱས་ལ་བྱས་ར། ང་ཚོས་ག་རེ་ཚོགས་ཞུགས་པ་ཚང་མ། ཨ་ནི་དེ་དུས་སྐབས་དུ་དཔེ་ངས་ཚང་མ་ལོ་ཆུང་ཆུང་ལོ་ཆུང་ཆུང་འདྲ་མཐོང་སོང་ར། ལོ་གཞོན་གཞོན་འདྲ་ར་བ་ར། ཨ་ནི་ཆ་ཚང་ད་རྗེས་ལ་སོ་སོ་ངོ་སྤྲོད་བྱེད་དུས་སྐབས་ལ་ཆ་ཚང་ག་ལབ་རེད། སློབ་སྦྱོང་འདྲ་མི་འདྲ་བྱེད་མཁན་བྱས་ཡང་མིན་ན་ལས་ཀ་འདྲ་མི་འདྲ་བྱེད་མཁན་ད་དཔེ་ག་ལབ་རེད། འདྲ་མི་འདྲ་དཔེ་མང་པོ་འདུག་ག་ལབ་གང་ཅིའི་ཐོག་ནས་ད་སློབ་སྦྱོང་ད་སྨན་པ་ཡིན་ནའི་རེད། ད་དཔེ་མང་པོ་འདུག་ར། ཨ་ནི་ག་ལབ་རེད། ད་འདི་ངས་ང་དཔེ་སྤོབས་པ་སྐྱེས་སོང་། ག་ཅི་ལབ་ན་ནམ་རྒྱུན་རྒྱ་གར་སྤྱི་ཚོགས་ལ་བསྡད་དུས་བོད་པ་མང་པོ་ཧ་གོ་མ་ར། ད་ད་ལྟ་ཆ་མཚོན་ན་ཨ་ནི་རྒྱལ་ཁབ་18་ནས་འདུག་ར། ཨ་ནི་ཚང་མ་ག་ལབ་རེད། ཨ་ནི་བོད་དོན་ཐོག་ལ་སེམས་ཤུགས་ཡོད་རྒྱུ་བྱས་བསམ་ཚུལ་ཡོད་རྒྱུ། ཨ་ནི་ཁོང་ཚོ་མཉམ་དུ་བསམ་ག་ལབ་རེད། ཁོང་ཚོ་གི་ཅིག་སྐད་ཆ་བཤད་རྒྱུ་དང་ཁོང་ཚོ་གི་བསམ་བློ་བཏང་སྟངས་ལ་ཉན་དུས་ག་ལ་ཨ་ནི་ག་ལབ་རེད། དཔེ་སྤོབས་པ་སྐྱེས་སོང་ར། ད་འདི་ལས་ནི་དཔེ་ཡག་པོ་གོ་ཆོད་ཤག་གསུངས་སོང་ར། གོ་ག་ད་ག་ལབ་རེད། གོ་ཆོད་ཤག་བསམ་སོང་ར། ཨ་ནི་ད་གཞུག་མ་ག་ལབ་མ་འོངས་པ་ད་སོ་སོ་ངོ་ཤེས་རྒྱུ་ཡིན་ནའི་རེད། ད་འཛུལ་ཞུགས་བྱེད་ཡས་ག་ཅིག་འདི་ལ་འཛུལ་ཞུགས་བྱེད་ལ་ནི་ལབ་དགོས་བསམ་དེ་ར། ཨ་ནི་ང་ཚོ་ཉི་མ་དང་པོ་དེ་ལ་ནི་འདི་ཁྲིད་སོང་ག་རེད། ལས་ཁུངས་ཆ་ཚང་ལ་འདི་ད་ག་ཅིག་སྐོར་སྐྱོད་འོ་འདི་ཁྲིད་སོང་ར། ཨ་ནི་ལས་ཁུངས་སྣ་ཁ་མང་པོ་ལ་ཁྲིད་སོང་། ད་འོ་འདི་ལྷན་ཁག་ཁག་བདུན་བྱས། ཨ་ནི་འོ་འདི་འདི་ཚོ་ཆ་ཚང་མཐོང་དུས་ག་ལ་དཔེ་སྤོབས་པ་སྐྱེས་སོང་། ད་ང་ཚོ་ནམ་རྒྱུན་ན་འདི་མཐོང་ཡ་གོ་སྐབས་རག་མ་ར། ད་ད་ནང་5་དང་50་བརྒྱུད་ནས་འདི་མཐོང་དུས་ག་ལ་དཔེ་སྤོབས་པ་སྐྱེས་བྱས། ད་ང་ཚོ་ག་ཅིག་བོད་མི་སྒྲིག་འཛུགས་འདི་དཔེ་ཡག་པོ་འདུག་བསམ་ནས་འོ་འདི་དཔེ་ང་དགའ་པོ་བྱུང་སོང་། ཨ་ལས་ལགས་སོ། འདི་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་དཔེ་ཆུང་ཆུང་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ན་ཨ་ནི་ཅིག་ང་ཚོ་གི་ད་ཆེས་མཐོའི་རྩིས་ཞིབ་པ་དང་CA ཐོག་ལ་འདུག་ཆ་སློབ་སྦྱོང་གནང་མཁན་དེ་ཉུང་ཉུང་ཆགས་བསྡད་ཡོད་རེད། ཡོད་པ་དེ་གས་དེ་ནི་འདུག་ཆ་རིམ་པས་ཕྱི་རྒྱལ་ལ་གནས་སྤོས་བྱས་དང་ཨ་ནི་མང་པོ་ཅིག་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་འདུག་བསྡད་བྱས་ཕྱག་ལས་གནང་མཁན་དེ་འདྲ་འདུག་ཨ་ནི་ང་ཚོ་བོད་པའི་གི་ད་ཅིག་གཞོན་སྐྱེས་ཟེར་ནའི་འདྲ། ད་ད་ལྟ་CA ཐོག་ལ་འདུག་ཆ་སློབ་སྦྱོང་གནང་རྒྱུ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚུར་ཡོང་བྱས་ཞབས་ཕྱི་ཞུ་ཡས་ཀྱི་ཅིག་ཡོད་ར། ད་ཞབས་ཞུ་སྒྲུབ་ཡས་ཀྱི་ཅིག་ད་ཅིག་ལས་དོན་རོགས་ཟེར་ནའི་འདྲ། དེ་ཨ་ནི་ཅིག་དེ་ང་ཚོ་ཁོང་ཚོ་ཚུར་མ་ཡོང་ཡ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་སྒྲིག་འཛུགས་ངོས་ནས་ཡང་ཅིག་མཐུན་རྐྱེན་མ་སྦྱར་བ་དེ་འདྲ་རེད་པས། ཡང་མིན་ན་གོ་སྐབས་མེད་པ་དེ་འདྲ་རེད་པས། ག་འདྲ་རེད། འོན་ཏེ། འདི་གཞན་པ་དེ་ཚོ་ག་འདྲ་ཡིན་ན་ང་ཧ་གོ་མ་སོང་ར། ད་ངའི་བསམ་པར་ད་བོད་གཞུང་ནང་ལོགས་ལ་ད་ལས་ཀ་བྱེད་ཡ་དེ་ཚོ་ག་ལ་ལས་ཀ་བྱེད་ཡ་གོ་སྐབས་རག་ན་ད་ངས་ད་ག་ལ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ལས་བྱེད་ད་ལྟ་དཔེ་མང་པོ་ཡོད་ར། ཁོང་ཚོ་ད་ཁོ་གཉིས་དཔེ་ཡག་པོ་རེད་བསམ་གྱི་འདུག་ད་ཁོང་ཚོ་ད་ཆ་ཚང་ལོ་ག་ལ་རེད། བཙན་བྱོལ་ཡིན་པའི་ཆ་ནས་ཨ་ནི་ག་ལ་རེད། གང་ཅིའི་ཐོག་ནས་གཞུང་གཞན་པ་གི་ལས་བྱེད་དང་ལོགས་ཀ་ར། མཐུན་རྐྱེན་ག་རེ་ཡིན་ནའི་ག་ཏིས་ཉུང་ང་ཡོད་རེད། ཡིན་ནའི་ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ར། ད་ང་ལ་ཆ་མཚོན་ན་ཨ་ནི་ད་ ལས་ཀ་བྱེད་ཡས་ཀྱི་བོད་གཞུང་དང་ལས་ཀ་བྱེད་ཡས་ཀྱི་ང་ལ་འདོད་པ་དཔེ་ཡོད། འོ་འདི་ཆ་ནས་ཨ་ནི་ག་ལབ་དགོས་རེད། བོད་དོན་སྐོར་ལ་ག་རེ་ནས་ད་ལོ་ཡ་ནས་ཏིས་ཏིས་དེ་བྱེད་ཀྱི་ཡོད་ར། སོ་སོ་གང་ཡོང་བྱེད། ཨ་ནི་ད་གོ་སྐབས་རག་ན་ངས་ད་ཞུ་མ་ག་ལབ་རེད། ང་རང་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་གོ་སྐབས་རག་ན་ཨ་ནི་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་ར། ཨ་ནི་ད་ད་ལྟ་ཆ་མཚོན་ན་ད་ང་ད་ལྟ་རྒྱ་གར་ལས་ཁུངས་ལས་ཀ་བྱེད་ཡོད་ར། ཨ་ནི་ད་CA ག་ཅིག་སློབ་སྦྱོང་ཁོ་རང་བྱེད་དུས་ག་ལ་ཨ་ནི་ངེད་ཀྱི་ག་ལབ་ད་ང་རང་འཇོན་ཚོད་དཔག་ཚོད་ཀྱི་གུང་སེང་ཡིན་ནའི་རེད། སློབ་གྲྭ་ཁག་ལ་CA ག་ཅིག་གོ་རྟོགས་སྤེལ་ཡ་དེ་ངེད་ཀྱིས་ཐབས་ཤེས་གནང་གི་ཡོད། ཐབས་ཤེས་བྱེད་ཀྱི་ཡོད། ངེད་ནས་སྔོན་མ་རྡ་རམ་ས་ལ་Upper Tisri ལ་འཛིན་གྲྭ་11་12་commerce བྱེད་དུས་འོ་འདི་ལ་ངས་སྐད་ཆ་བཤད་ག་གུང་སེང་ཅིག་སྐབས་དུ་སྐད་ཆ་བཤད་གོ་སྐབས་རག་སོང་། ཨ་ནི་བེ་ལ་ཀུ་པི་ལ་ཐེངས་མ་གཅིག་གཉིས་འཛིན་གྲྭ་ཚང་མ་འཛིན་གྲྭ་11་12་ཆ་ཚང་ལ་སྐད་ཆ་བཤད། ཁོང་ཚོ་ལ་ག་ལབ་དགོས་རེད། ད་CA ལབ་ན་ཡོད་རེད། ཨ་ནི་གཞན་པ་ག་རེ་ཡོད་མེད་སོ་སོ་ང་ཤེས་རྒྱུ་དེ་ལབ་ཡིན་ར། ངའི་ཉམས་མྱོང་གི་ལབ་ཡིན། ཨ་ནི་ཁོང་ཚོ་གིས་དྲི་བ་དྲིས་ལན་བྱེད་དུས་ག་ལ་ཨ་ནི་ཕྲུ་གུ་མང་པོ་གིས་དྲི་བ་མང་པོ་དྲིས་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་སློབ་ཀོ་ལེཇ་ལ་འོ་དེ་ལས་སྐད་ཆ་བཤད་བྱུང་སོང་། ཨ་ནི་ད་གང་ཡོང་ཡོང་ངེད་ཀྱིས་ད་ག་ལ་ང་ཚོ་ལ་ང་སློབ་གྲྭ་འགྲོ་དུས་ག་ལ་འདི་གོ་རྟོགས་སྤེལ་མཁན་ཞེ་དྲག་ཡང་འདི་ཡོད་མ་རེད། ག་ཅི་ལབ་ན་Chartered Accountant མེད་དུས་ག་ལ་ཨ་ནི་ག་ལབ་དགོས་རེད། སློབ་གྲྭ་ག་ཅིག་guidance འདི་ཚོ་ཡིན་ནའི་ཨ་ནི་ད་མང་པོ་ལབ་ཐུབ་མ་ར། ད་དུས་དེབ་ནང་ཀློག་རྒྱུ་མ་ཤེས། ད་ང་འགྲོ་བྱེད་དུས་ག་ལ་ཨ་ནི་ཁོང་ཚོ་ལ་ངས་གང་ཡོང་ཡོང་ཁོང་ཚོ་ལ་ལབ་ཡ་ཐབས་ཤེས་གཏང་གི་ཡོད། ཨ་ནི་ཕོན་ད་མང་པོ་སླེབས་ཀྱི་རེད། ཁ་པར་སླེབས་བྱས་ཨ་ནི་ཁོང་ཚོ་གི་དོགས་པ་ག་རེ་ཡོད་ནའི་སྐད་ཆ་དྲིས་ཀྱི་རེད། ཨ་ནི་ག་ལབ་དགོས་རེད། ཨ་ནི་ཕྲུ་གུ་ཁ་ཤས་ལ་ནི་registration བྱེད་སྟངས་བྱས་དེ་ཚོ་ལ་ངས་རོགས་པ་མང་པོ་བྱེད་ཀྱི་ཡོད། ལགས་སོ། ང་འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དེ་སྔོན་གྱི་དྲི་བ་འདི་དང་འབྲེལ་བྱས་ད་མང་པོ་ཅིག་ད་ལྟ་CA ཐོན་རྒྱུ་ད་རིགས་གཅིག་རྐང་འཛིན་ཐོན་རྒྱུ་ཅིག་ཕྱི་རྒྱལ་ཁག་ལ་གནས་སྤོས་འགྲོ་གི་རེད། ད་ག་ནང་བཞིན་རྒྱ་གར་དང་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་རེད། ཁོ་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོང་མ་ཐུབ་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་རེད། ད་བོད་པའི་སྤྱི་ཚོགས་ནང་ཚུར་ཡོང་བྱས་ཅིག་ཕྱག་ལས་གནང་ཡ་ཞོར་བ་དེ་རྒྱུ་མཚན་ག་པར་ཐུག་གི་རེད། ཡང་མིན་ན་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་འདྲ། ད་བོད་པའི་སྤྱི་ཚོགས་སྤྱི་ཡོངས་ཀྱི་ད་ཅིག་ལས་ཀ་བྱེད་ས་གི་དེ་ལས་གནས་དེ་ལ་ཨ་ནི་ཅིག་མཐུན་རྐྱེན་མ་འདང་བ་རེད་པས། ཡང་མིན་ན་གླ་ཆ་ཉུང་དྲགས་པ་རེད་པས། ཡང་མིན་ན་ཅིག་ད་ཁོར་ཡུག་དང་ག་རེ་གང་ཅིའི་ཐོག་ནས་ཅིག་ད་རྐྱེན་མང་པོ་ཡོང་དུས་ཙམ་པ་ད་མང་པོ་ཅིག་ནི་རྒྱ་གར་སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་ཀྱི་འདུག་ད་ཁོང་ཚོ་ཚུར་ང་ཚོ་བོད་པའི་སྤྱི་ཚོགས་ནང་མ་ཡོང་ཡ་དེ་རྒྱུ་མཚན་ག་པར་ཐུག་གི་རེད། མཐུན་རྐྱེན་འདང་གི་ཡོད་མ་རེད། གོ་སྐབས་འདང་གི་ཡོད་མ་རེད། ག་འདྲས་རེད། འོ་འདི། ད་ང་གཞན་པ་ག་ཅིག་ཧ་གོ་མ་སོང་ར། Chartered Accountant འདྲ་བོ་ཆ་མཚོན་ན་ད་མཐུན་རྐྱེན་མ་འདང་ལབ་ནས་གོ་སྐབས་ད་ངའི་བསམ་པ་གོ་སྐབས་རེད་བསམ་གི་འདུག་ར། ཨ་ནི་ད་དེ་ལ་བོད་གཞུང་ནང་ལོགས་ལ་ལས་ཀ་འདྲ་བོ་བྱས་ནས་ད་ངས་Chartered Accountant ག་ཅིག་ལས་ཀ་དམིགས་བསལ་འདི་ངས་ཡོད་མེད་ཧ་གོ་མེད་ར། ཨ་ནི་ག་ལབ་དགོས་རེད། འདི་གོ་སྐབས་འདྲ་བོ་ཡོད་ན་ཨ་ནི་ག་རེ་གསལ་བསྒྲགས་བཏང་ན་ཨ་ནི་འདོད་པ་ཡོད་མཁན་འཛུལ་གྱི་འཛུལ་གྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ངས་འདི་གསལ་བསྒྲགས་འདི་མཐོང་མ་སོང་ར། གསལ་བསྒྲགས་མཐོང་སྐབས་གཅིག་ལ་ངས་ཀྱིས་apply བྱེད་ཡིན་ཉི་མ། ལགས་སོ། ད་ངས་དེ་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ཁྱེད་རང་བོད་པའི་གཞོན་སྐྱེས་ད་ཅིག་ཕུལ་དུ་བྱུང་བ་རིགས་གཅིག་རྐང་འཛིན་ཐོག་ལ་འདུག་ཟེར་ན་སློབ་སྦྱོང་གནང་བཞག་རྒྱུ་དེ་འདྲས་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་བོད་པའི་བྱིངས་ལ་ད་ད་དུང་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་སློབ་གསོ་ལམ་སྟོན་དེ་འདྲ་ག་རེ་ཡོད་ན། ཕུལ་བྱུང་ལབ་དུས་ད་ངས་ཡང་ང་ཧ་གོ་མ་སོང་ར། ཕུལ་བྱུང་ལབ་ན་སིག་པའི་ཐོག་རེད་འདུག་ར། ཨ་ནི་ད་གཞོན་སྐྱེས་ལ་ག་རེ་ལབ་ཡས་འདོད་པ་བྱུང་སོང་ལབ་ན། ད་ག་ཅི་ལབ་ན་ད་ཁོང་ཚོས་ཀྱིས་ད་བོད་པ་ནང་ལོགས་ལ་ཏིས་ཅིག་ང་ད་ཏིས་ཡག་ཡིན་པའི་སྐད་ཆ་ཡིན་གྱི་རེད། ཡིན་ནའི་ང་རང་ལས་ཁུངས་ལ་འགྲོ་ན། ད་ངའི་ལས་ཁུངས་ལ་ཆ་མཚོན་ན་ངའི་ལས་ལོ་ཆུང་བ་ངའི་ལས་གནས་རིམ་མཐོ་བ་ཡོད་རེད། ད་འོ་འདི་བསམ་དུས་ག་ལ་ང་མཐོ་རེད་ཁ་བསམ་གྱི་མི་འདུག་ད་རྒྱ་གར་བོད་པ་སྤྱི་ཚོགས་ནང་སླེབས་དུས་ག་ལ་ད་ཏིས་ཉུང་ཉུང་ཡིན་དུས་ག་ལ་ནི་ཚང་མ་གིས་ཏིས་ཅིག་ག་ལབ་རེད། ཧང་སང་ཉོ་འགྲོ་བྱེད་ཀྱི་འདུག་ར། ཨེ་ནི་ཡིན་ནའི་ད་ངའི་སློབ་ཕྲུག་ག་ལབ་ད་ངའི་མ་འོངས་པ་གི་ན་གཞོན་ཡིན་ནའི་རེད། སློབ་གྲྭ་འགྲོ་མཁན་ཡིན་ནའི་རེད། ཀོ་ལེཇ་འགྲོ་མཁན་ཡིན་ནའི་རེད། ཁོང་ཚོ་ལ་ག་རེ་ལབ་ཡ་འདོད་པ་བྱུང་ལབ་ན། ད་ཁོང་ཚོ་གིས་ངའི་དམིགས་ཡུལ་ཟིན་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་སློབ་གྲྭ་ལ་ཉི་མ་འགྲོ་ཡ་གོ་སྐབས་རག་དུས་ངས་ལབ་ཀྱི་ཡོད། དམིགས་ཡུལ་དེ་ཟིན་བྱས་ད་དམིགས་ཡུལ་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། སོ་སོ་འདོད་པ་ཡོད་རྒྱུ་བྱེད་དགོས་ར། སོ་སོ་འདོད་པ་ཡོད་རྒྱུ་དེ་བྱས་ནས་ཨ་ནི་འདི་རྗེས་ལ་ག་ལབ་ཀྱི་རེད། ད་ག་རེ་ཡིན་ད་ག་ལབ་དགོས་རེད། ག་རེ་བྱུང་ནས་བྱུང་ང་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། ད་འོ་འདི་འདོད་པ་དེ་དགོས་འདུག་སེམས་ཤུགས་ལབ་དགོས་ར། ད་བརྩོན་འགྲུས་ཡིན་ནའི་རེད། སེམས་ཤུགས་ཡིན་ནའི་རེད། ག་ཅི་ཡིན་ལབ་ན་ཨ་ནི་ད་ངའི་སློབ་ཕྲུག་ཁ་ཤས་ཀྱིས་དྲི་བ་ག་རེ་དྲིས་ལབ་ན་ལོ་ག་ཚོད་འགོར་གྱི་རེད། ཨ་ནི་གླ་ཆ་ག་ཚོད་རག་གི་རེད། ཨ་ནི་ད་ཨ་འདི་ཨ་ནི་ཡིག་ཚད་ཕེལ་ལབ་ན་ག་བྱེད་ཀྱི་རེད། ཨ་འདི་ཡོད་ར། ད་དོགས་པ་མང་པོ་འདུག་ར། ཨ་ནི་ངས་འདི་ཚོ་ངེད་ཀྱི་དྲི་བ་འདི་ག་ལབ་དགོས་རེད། ཏིས་ཅིག་ག་ལབ་དགོས་རེད། དེ་ཚོའི་ཚབ་ལ་དྲི་བ་གཞན་པ་ངས་བཏང་ཆོག་ག་བསམ་གྱི་འདུག་ར། ཨ་ནི་གོ་སྐབས་ག་རེ་ཡོད་རེད། ད་ཡག་ཐོག་ནས་ཁོང་ཚོ་གིས་ད་ངའི་confidence ལབ་ཡིན་ར། འོ་འདི་ཞེ་དྲག་མཐོང་གི་འདུག་སོ་སོ་ལ་གདེང་ཚོད་ཡོད་ན་ད་ག་བྱེད་ནས་བྱེད་ཐུབ་ཀྱི་ར། ཡང་ཁ་ཤས་ཁ་ཤས་ཆ་མཚོན་ན་ཨ་ནི་དཔལ་འབྱོར་ག་ཅིག་དེ་ཚོ་ངས་ད་དཔལ་འབྱོར་མཐུན་རྐྱེན་མ་འདང་དཔལ་འབྱོར་མཐུན་རྐྱེན་ག་ཅིག་སྐད་ཆ་དྲིས་ཀྱི་འདུག་ད་ཕ་མ་ཡིན་ནའི་རེད། སྤུན་ཀྱག་རོགས་པ་བྱས་ཡིན་ནའི་རེད། ཨ་ནི་འགྲོ་སོང་ག་ཚོད་འགྲོ་གི་རེད་ལབ་ཀྱི་འདུག་ངས་འགྲོ་སོང་ད་ངས་ད་དཔེ་ཆ་མཚོན་ན་Chartered Accountant ག་ཅིག་གོང་ཆེན་པོ་ཞེ་དྲག་མ་རེད། ཌོག་ཊར་དང་ཨིན་ཇི་ནི་ཡར་རིང་དེ་ཚོ་ནང་བཞིན་གོང་ཆེན་པོ་མ་རེད། ཨ་ནི་ད་འཛིན་གྲྭ་མ་འགྲོ་ནས་སོ་སོ་སྦྱངས་ནས་འགྲིག་གོ་རེད། ད་རྒྱ་གར་ཆ་མཚོན་ན་ཨེ་འདྲ་ཡོད་རེད། འདི་ག་རེ་སློབ་ཕྲུག་ཁ་ཤས་དཔལ་འབྱོར་མེད་བྱས་སོ་སོ་ད་ཀློག་དེབ་རག་ཡོད་རེད་བ། སོ་སོ་ཆ་ཚང་སྦྱང་གི་རེད་ར། ཨ་ནི་ད་སྤུ་གུ་སློབ་ཕྲུག་ཁ་ཤས་ད་འདྲ་དཀའ་ངལ་ཡོད་ན་ཨ་ནི་ངས་ཞུ་ས་ཡོད་རེད་བསམ་གི་འདུག་སོ་སོ་ཁ་སང་ན་ཞུ་ས་ཡོད་ར། ཨ་ནི་TCV་སྐོར་ལ་ཞུས་ནས་རེད། ཤེས་རིག་ལ་ཞུས་ནས་རེད། ཨ་ནི་སྦྱིན་བདག་འཚོལ་ནས་རེད། སོ་སོ་ཐབས་ཤེས་ག་རེ་བྱས་ནས་ངས་རག་གི་རེད་བསམ་གི་འདུག་སྤུན་ཀྱག་ལ་ལབ་ནས་རེད། ད་ངས་ཁ་སང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གཞུག་མ་ཅིག་ཐོན་ཚར་ན་ཨ་ནི་ད་སོ་སོ་ཕར་བྱས་ཡོད་ར། ཨ་ནི་ཁ་ཤས་ཧ་ལ་ཡོད་དོ་ལོ་མང་པོ་འགོར་གི་འདུག་ལབ་ཡོད་དོ་ར། ད་ངས་ལོ་དེ་ད་ངས་གལ་ཆེན་པོ་མཐོང་གི་འདུག་ལོ་ད་རྫོགས་འགྲོ་གི་ར། ག་འདྲ་མ་ག་རེ་བྱས་ནས་ལས་ཀ་བྱས་ནས་རེད། སློབ་སྦྱོང་ལོ་རྫོགས་འགྲོ་གི་ར། ངས་ལོ་མང་ང་འགོར་ནས་ག་ལབ་རེད། དམིགས་ཡུལ་དེ་ཆེན་པོ་དེ་ཟིན་བྱས་ཨ་ནི་ད་ག་ལབ་རེད། འཐུས་ཤོར་མང་པོ་འགྲོ་གི་རེད། བར་ལ་སྣང་བ་ཡང་ཡང་ག་ཅིག་གོ་མང་པོ་བྱུང་གི་རེད། ཡིན་ནའི་ཁོ་སྣང་བ་ཡང་ནས་དེ་བར་ལ་ཚུར་རང་འཇགས་སླེབས་བྱས་ངའི་དམིགས་ཡུལ་ད་ག་རང་ཡིན་བསམ་ནས་ངས་འོ་འདི་བྱས་ན་ངས་མ་འགྲུབ་པ་ཡོད་རེད་བསམ་གི་མི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་མཚམས་འདི་ནས་དེ་རིང་གི་གླེང་མོལ་དེ་ད་ག་རང་ལ་མཇུག་སྒྲིལ་གི་ཡིན། ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་ཅེ་ནའི་ནང་དུ་ཨ་ནི་འདུག་ཟེར་ནས་ཆེས་མཐོའི་རྩིས་ཞིབ་པའི་ཐོག་ལ་སློབ་སྦྱོང་གནང་བཞིན་པ་དང་ད་ག་ནང་བཞིན་ཕྱག་ལས་གནང་བཞིན་པ་ཨ་ནི་འདུག་ཟེར་ནས་ཟླ་བ་ཆོས་འཛོམས་ལགས་ཆགས་བསྡད་ཡོད། ཟླ་བ་ཆོས་འཛོམས་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡིན།